ཉིན་རེ་ལས་ཉིན་རེར། ཉིན་རེ་ལས་ཉིན་རེར། ཉ་ཉི་ན་ཉི་ག་འདྲ་བྲིས་འདུག་ད། ཉ་འདུག་སེ་བྲིས་ཏེ། བ། མི་ད་ལི་རྫོང་། ཉ་ཉི་ན་ཉི་འདུག་སེ་བྲིས། ཉི་མ་གཅིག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 ་ལ་གོ་བ་ར་འགྲེང་བུ་རེ། ར་འགྲེང་བུ་རེ། ཉིན་རེ། ཉིན་རེ། ལས། ལས། ལ་ས་ལས། ལ་ས་ལས། རྣམ་དབྱེ་ལྔ་པ་འབྱུང་ཁུངས་ཕྲད། རྣམ་དབྱེ་ལྔ་པ་འབྱུང་ཁུངས་ཕྲད། ཉིན་རེ་ལས་ཉིན་རེ། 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 ཉ་གི་གུ་ཉི་ན་ཉི། ཉ་གི་གུ་ཉི་ན་ཉི། ར་འགྲེང་བུ་རེ། ར་འགྲེང་བུ་རེ། ད་ལ་དོན་ཕྲད་བྲིས་ཡོད་རེད། ཉིན་རེ་ལས་ཉིན་རེ་ལ། ཉིན་རེ་ལས་ཉིན་རེ་ལ། དེ་ལ་དོན་ཕྲད་ལས་ཡོད་ད། ད་ག་ལས་ཡོད་རེད། ཁྱོད་ལས་ལྟ་མི་འདུག་ལས་ལྟ་མེད་སོང་ཙང་བྲིས་མ་ཐུབ། མགྱོགས་སུ་བྲིས་འདུག་གོ། ཉིན་རེ་ལས་ཉིན་རེ་ལ། ཉིན་རེ་ལས་ཉིན་རེ། ཨོ། བཅུ་པ་ག་རེ། བཅུ་པ་མ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད་འདུག་སེ་བྲིས་ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད་པ། སྤྱོད་པ། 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 ཉི་མ་ཉི་མ་གི་བྱ་བ་བྱེད་སྟངས་དང་བསམ་བློ་གཏོང་སྟངས་དེ་ཚོ་ཡོད་རེད། བསམ་བློ་གཏོང་སྟངས་མི་ལ་གུས་ཞབས་བྱེད་ཡ་དང་། ཆུང་བ་ལ་བྱམས་སྐྱོང་བྱེད་ཡ། རྒན་པ་ལ་གུས་ཞབས་བྱེད་ཡ། ད་ནང་བཞིན་རང་གི་ལས་འགན་དེ་ཏག་ཏག་སྒྲུབ་ཡ་དེ་ལ་སྤྱོད་པ་ཡག་ག་ཟེར། སྤྱོད་པ་ཡག་ག། དེ་མ་ཡིན་པའི་རྐུ་མ་ལ་སོགས་པ་དེ་འདྲ་གི་སྡུག་པའི་གི་མི་ལ་གནོད་སྐྱེལ་བའི་བྱ་བ་བྱེད་སོང་སྤྱོད་པ་ངན་པ་ལབ་པ། སྤྱོད་པ་ངན་པ། ཨོ་ཡ། བསམ་བློ་གཏོང་སྟངས་དེ། སྤྱོད་པ། མ་རབས་སུ་ཟེར། ད་མ་རབས་ཆགས་ད། མ། ད་མེད། ད་མེད། ར་བ་ས་རབ། ར་བ་ས་རབ། ར་མིང་གཞི། ར་མིང་གཞི། ས་ཡང་འཇུག་ཆགས་ཤག། ས་ཡང་འཇུག། ད་ལ་དོན་ཕྲད་བྲིས་དགོས་ཤག། འདི་ལ་དོན་ཕྲད་ག་བྲིས་དགོས་རེད། མ་རབས་སུ། ས་ཡང་འཇུག་སུ། ཡང་འཇུག་ས་ལས་ཤག། ས་ལས་འོ་དུ་ག་བྲིས་དགོས་རེད། ས་སུ། ས་སུ། ཨོ། རྩ་བ་སྐྱོར། རྩ་བ། ས་སུ་ག་པ་ད་ད་སུ། ང་ད་ན་མ་ར་ལ་རུ། འ་དང་མཐའ་མེད་ར་དང་རུ། ཨོ། སྤྱོད་པ་མ་རབས་སུ་གྱུར་ཟེར་དུས་ན། སྤྱོད་པ་མ་རབས་སུ་གྱུར། རྣམ་དབྱེ་ག་ཚད་ཆགས་ཡོད་རེད། དེ་གཉིས། དེ་གཉིས། གཉིས་པའི་ནང་ཚན་དེ་གཉིས། དེ་གཉིས་ཆགས་ཡོད་ད། དེ་གཉིས། ཤེས་སོང་ངས། ས་ཞབས་ཀྱུ་སུ། མེ་ཏོག་ལྟ་གི་མི་འདུག། མེ་ཏོག་གི་ལྟ་གི་མི་འདུག་ད། མ་རབས་སུ། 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 གྱུར་ཏེ། གྱུར་ཏེ། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ད་ལ་གཅིག་ཁྲིད་ཅིག་བྱ། དེ་གྱུར་ཡིན་ཟེར། འོ་ད་དུང་གཞན་དག་ལས་ཀ་ལྷག་མ་ཡོད་སོང་ཙང་ནུ་ནུ་མི་ལས་ཀ་སྐད་ཆ་རྫོགས་ཚར་ཡོད་མ་རེད། རྫོགས་མ་ཚར་སོང་ཙང་ལ་གཅིག་ཁྲིད་ཅིག་དགོས་རེད། ཏ་འགྲེང་བུ་ཏེ། ད་ལ་གཅིག་ཁྲིད་ག་བྲིས་དགོས་རེད། ཏ་འགྲེང་བུ་ཏེ། ཨོ། ཏ་འགྲེང་བུ་ཏེ་བྲིས་དགོས། གྱུར་ནས་ཟེར་བྲིས་ན་འགྲིག་གི་རེད་བ། གྱུར་ནས། ཨོ་དེ་སྐད་ཆ་དེ་རྫོགས་ཡོད་མ་རེད་ད། འགྱུར་ཞིང་། ཉིན་རེ་ལས་ཉིན་རེ་སྤྱོད་པ་མ་རབས་སུ་གྱུར་ཏེ། ད་ག་ཅི། ཨོ། ཞ་གི་གུ་ཞི་ང་ཞིང་བྲིས་ན་འགྲིག་གི་རེད་བ། རེད་མ་རེད། ན་ས་ནས་བྲིས་ན་འགྲིག་གི་རེད་བ། རེད་བ། ལ་བྲིས་ན་འགྲིག་གི་རེད་བ། གྱུར་ལ། ད་ཅེས་བྲིས། ཨོ་གྱུར་ལ། ཡིན་ད་ད་ལོག་ད་གཅིག་གཉིས་གསུམ། ཉིན་རེ་ལས་ཉིན་རེར་སྤྱོད་པ་མ་རབས་སུ་གྱུར་ཏེ། ཨོ་ཡ། ཉ་གི་གུ་ཉི་ན་ཉི། ར་འགྲེང་བུ་རེ། ཉིན་རེ། ལ་ས་ལས། ཉིན་རེ་ལས། སི་ཏྲེ་ལས་ས་རྒྱབ་རེད་བ། ཉ་གི་གུ་ཉི་ན་ཉི། ར་འགྲེང་བུ་རེ་ར་རེར། ཉིན་རེར། ཉིན་རེར། འདི་ལ་དོན་ཕྲད་ལས་སོང་། ཨོ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད་པ། སྤྱོད་པ། ན་གཉིས་བཞག་དགོས་རེད་བ། མ་ར་བ་ས་རབས། ས་ཞབས་ཀྱུ་སུ། མ་རབས་སུ། འདི་ཚིག་ཕྲད་ལས་སོང་ཨ། མཚམས་བཞག་དགོས་རེད་བ། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ཏ་འགྲེང་བུ་ཏེ། གྱུར་ཏེ། གྱུར་ཏེ། ཨོ་ནི་མི་ཚིག་ཡོད་ན་རེད་མེད་ན་རེད་འདི་མཚམས་བཞག་དགོས་རེད་བ། ག་རེ་བྱས་ནི་རེད། ད་ཚིག་ཕྲད་ལས་སོང་། ཨོ་དེ་ལོ་ད་ད་གཅིག་གཉིས་གསུམ། ཉིན་རེ་ལས་ཉིན་རེར་སྤྱོད་པ་མ་རབས་སུ་གྱུར་ཏེ། ཨོ་ཡ། ཉ་གི་གུ་ཉི་ན་ཉི། ར་མ་བཏང་དེ་ལོ་ད་ཡིན་ད། ཉིན་རེ་ལས་ཉིན་རེར་སྤྱོད་པ་མ་རབས་སུ་གྱུར་ཏེ། ཉ་གི་གུ་ཉི་ན་ཉི། ར་འགྲེང་བུ་རེ། ལ་ས་ལས། ཉིན་རེ་ལས། ཉ་གི་གུ་ཉི་ན་ཉི། ར་འགྲེང་བུ་རེ་ར་རེར། ཉིན་རེར། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད་པ། སྤྱོད་པ། མ་ར་བ་ས་རབས། ས་ཞབས་ཀྱུ་སུ། མ་རབས་སུ། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ཏ་འགྲེང་བུ་ཏེ། མ་རབས་སུ་གྱུར་ཏེ། ཨོ་ཡ། ཉིན་རེ་ལས་ཉིན་རེར་སྤྱོད་པ་མ་རབས་སུ་གྱུར་ཏེ། དཔེ་ཡག་པོ། ད་དེ་རྗེས་ལ་ང་ཚོ་འབྲི་སྟངས་དེ་ཡིན་ད། ད་ཉིན་རེ་ལས་ཉིན་རེ་དེ་རང་འཇགས་བཞག་རེད་བ། སྤྱོད་པ་མ་རབས་བྲིས་འདུག་བས། དེ་གི་ལྡོག་ཕྱོགས་ག་རེ། སྤྱོད་པ་ཡ་རབས། ཨོ། དེ་ལྡོག་ཕྱོགས་བྲིས་ཡོད་རེད་མ་རེད། ཡོད་རེད། ད་རིང་གཏམ་གྱི་ལྡོག་ཕྱོགས་དེ་བྲིས་ཡིན་ད། ཤེས་སོང་། ཉིན་རེ་ལས་ཉིན་རེར། སྤྱོད་པ། སྤྱོད་པ། ལས། གྱུར་ཏེ་ཟེར་འདི་ཡོད་རེད་བ། ལས་གྱུར་ཏེ། ཨོ་ལས་གྱུར་ཏེ་ཟེར། སྤྱོད་པ་མ་རབས་སུ་མ་གྱུར་ཡ་རབས་སུ་གྱུར་ཏེ་ཟེར་འདི་ཡོད་རེད་མ་རེད། ལ་འགྲེང་བུ་ལེ་ག་ས། ལ་འགྲེང་བུ་ལེ་ག་ས། ལས་གྱུར་ཏེ་ཟེར། ལས་སུ་གྱུར་ཏེ། ཡིན་ད། ཉིན་རེ་ལས་ཉིན་རེ། སྤྱོད་པ། ཉིན་རེ་སྤྱོད་པ། མ་རབས། བཟང་། བའོ་ཟ་ང་བཟང་། བའོ་ཟ་ང་བཟང་། བཟང་དུ་གྱུར་ཏེ་ཟེར་བ། བཟང་དུ་གྱུར་ཏེ། ལས་ལ་དོན་ཕྲད་དེ་སྦྱོར་བ་དུ་ལྟོས། ལས་སྲིད་དང་། ལས་སྦྱོར་བ། ལས་སྦྱོར་བ་འགྲིག་གི་འདུག་ལ་དོན་དུ་ཕྲད་དེ་སྦྱོར་བ་འགྲིག་གི་འགྲིག་གི་འགྲིག་ཅིག་གོ། ལ་དོན་ཕྲད་དེ་སྦྱོར་བ་འགྲིག་གི་རེད་མ་གཏོགས་ཏེ་ནང་དོན་དུ་ཟེར་རང་འཇགས་རེད་ཡ་མ། རེད། རོ། ལ་དོན་ཕྲད་ཆ་ཚང་བདུན་དེ་ལ་དོན་གཅིག་ནང་དོན་གཅིག་པ་རོ། ཨོ་ཡ། ད་ཡི་ག་རེ་བྲིས་ཀྱི་ཡིན་ཡ། ཉིན་རེ་ལས་ཉིན་རེ། ཉིན་རེ་ལས་ཉིན་རེ། སྤྱོད་པ་ཡ་ སྤྱོད་པ་མ་འདྲ་བ་བྱས། ཉིན་རེ་ལས་ཉིན་རེ་ཟ་ཏོག་ཆེ་རུ། ཉིན་རེ་ལས་ཉིན་རེ། གྱུར་ཏེ། ཉིན་རེ་ལས་ཉིན་རེ། དབུ་སྐྲ་རིང་དུ་ཕྱིན་ཏེ་ཟེར་བྲིས་ནི་གོ་རེད་མ་རེད། ཉིན་རེ་ལས་ ཉིན་རེ་ལུས་ཤ། ཉིན་རེ་ལས་ཉིན་རེ། ལུས་ཤ་ག་རེ། ལུས་ཤ། ལུས་ཤ། རྒྱགས་སུ་གྱུར་ཏེ། ར་ག་བཏགས་རྒ་ཡ་བཏགས་རྒྱ་ག་ས་རྒྱགས་རོ། རྒྱགས་ས། ས་ཞབས་ཀྱུ་སུ་ད་ད་ལས་སོ། ཡ་ད་ལོ་བྲིས་ད་ཡིན་ད། ཇི་ལྟར་ཤེས་ས། སྤྱོད་པ་མ་འདྲ་བ་བྱས་འདི་ཆ་ཚང་དུ་འགྱུར་བ་ལོ། སྤྱོད་པ་ཇི་ལྟར་འགྲོ་ར། ཨོ་འགྱུར་འགྲོ་བ་ཡིན་ད། ཉིན་རེ་ལས་ཉིན་རེ། གཤིས་ཀ། གཤིས་ཀ། རིང་དུ་གྱུར། ཨོ་དབུ་སྐྲ་ཡིན་ད། ཁྱོད་རང་ཡིན་ད། གཅིག་གཉིས་གསུམ། ཉིན་རེ་ལས་ཉིན་རེ་སྐྲ། དབུ་སྐྲ། དབུ་སྐྲ་རིང་དུ་ཕྱིན། རིང་དུ་ཕྱིན། ཡང་ར་གི་གུ་རི་ང་རིང་རེད་ཡོད་མ་རེད། ལ་དོན་ཕྲད་ག་འགྲོ་རེད། རྗེས་འཇུག་ང་ལ་ཡོད་དོན་ག་འགྲོ་རེད། མ་རེད། ལ་དོན་ཕྲད། ད་ཞབས་ཀྱུ་ཐུ། ས་སོ་ལ་ད། ས་སོ་ག་པ་ད་ད་སྡོད། མ་ད་ན་མ་ར་ལ་སྡུག། མ་ད་ན་མ་ར་ལ་སྡུག། འོ་དེ་རྗེས་འཇུག་ང་ལ་ཡོད་དོན་ག་འགྲོ་རེད། ས་ཞབས་ཀྱུ་སུ། ཡང་འཇུག་ས་ལ་ཡོད་དོན་ག་འགྲོ་རེད། ས་ཞབས་ཀྱུ་སུ། འོ་ཡ། རྗེས་འཇུག་ང་ལ་ཡོད་དོན་ད་ཞབས་ཀྱུ་ཏུ་བྲིས་སོང་། རྗེས་འཇུག་ན་ལ་ཡོད་དོན་ན་ལ། ས་ཞབས་ཀྱུ་ད་ཞབས་ཀྱུ་ཏུ་བྲིས་དགོས་རེད་བ། བྲིས་ཤེས་ས་རེད། བྲིས་ཤེས་ས་རེད། དེ་གི་ལྡོག་ཕྱོགས་ལ་བྲིས་ཤེས་ས་རེད། འོ་ཡ། བྲིས་ཁ་བྱུང་། མེ་ཏོག་ཤེས་སོང་། ཉིན་རེ་ལས་ཉིན་རེ་སྤྱོད་པ་མ་རབས་སུ་གྱུར་ཏེ། སྤྱོད་པ་ཡག་ཏུ་གྱུར་ཏེ་ཟེར་འདུག་པ་རེད། ཡ། ཉ་གི་གུ་ཉི་ན་ཉིན། ཨོ་ཡ། ཡིག་གཟུགས་ཡག་པོ་བྲིས་ད། ཨོ་ལ་དོན་ཕྲད་དེ་ཚོ་ཏག་ཏག་བྲིས་པ་ཅིག་བཅོ་ཡ་མ་ད། ཁྱོད་ཁོ་གི་གུ་དེ་ད་དེ་རིང་པོ་བྲིས་ཤེས་སོང་། གི་གུ། སྤྱོད་པ་ཡ་རབས་སུ་གྱུར་ཏེ། སྤྱོད་པ་ཡག་ཏུ་གྱུར་ཏེ། ཞིང་ལབ་ན་འགྲིག་ར། ཨོ་བྲིས་འགྲིག་གི་རེད། ད་ཅིག་བྲིས་ག་ཚད་བྲིས་བྲིས་ལབ་སོང་། གསུམ་ཤོད་ཀྱི་བྲིས་འདུག་གསུམ་སུ་བྲིས་འདུག་གྱུར་ལ་ཟེར་ན་འགྲིག་གི་རེད་བ། ཉིན་རེ་ལས། ཉིན་རེ་ལས་ཉིན་རེ་ཟེར་ལབ། ཨ་ཅག་གི་ག་རེ། ཉིན་རེ་ལས་ཉིན་རེ། ད་ལྟ་ཉིན་རེ་ལས། ལས་ས་བྲིས་ནོར་ཚར་ཤག་ཁྱེད་རང་གི། ཉ་གི་གུ་ཉི་ན་ཉིན། ཁྱོད་སེམས་ནས་བཞག་མི་འདུག་ལབ་སོང་། ངས་ལས་ལོག་བསྡད་དུས་ཁྱོད་ག་ས་ག་ལ་ལྟ་བསྡད་སོང་ཨ། ད་ཁྱོད་དོ་སྣང་བྱེད་དགོས་མེད་དེ་ལམ་སང་དེ་ལབ་དགོས་པ་རེད་དེ། ཉ་གི་གུ་ཉི་ན་ཉིན། ར་འགྲེང་བུ་རེ་རེད་བ། ཉིན་རེ། ལས། ལ་ས་ལས། རྣམ་དབྱེ་ལྔ་པ་འབྱུང་ཁུངས་རེད་ལབ་སོང་ངས། ལའོ། འོ་ཡ། ལགས་སོ། ཉིན་རེ་ལས་ཉིན་རེ། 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 ར་འགྲེང་བུ་རེ་ར་རེ་རེད། འདི་ར་འགྲེང་བུ་རེ་རེད་བ། འདི་ལ་དོན་ཕྲད་རེད་ད། ཉིན་རེ། སྤྱོད་པ་ད་ཆ་ག་རེད། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོད་ད་སྤྱོད། འོ་ཡ། སྤྱོད་པ། འདུག་སེ་བྲིས་ཡ་ད། ཁྱེད་རང་ཡིན་སོ་འདི་བྲིས་ཡ་ད། སྤྱོད་པ། མ་རབས་རེད་བ། མ་རབས་ད་ཆ་ག་རེད། མ། ར་བ་ས་རབས། མ་རབས། ར་མིང་གཞི། ར་མིང་གཞི། བ་རྗེས་འཇུག། བ་རྗེས་འཇུག། ས་ཡང་འཇུག། ས་ཡང་འཇུག། ད་མ་རབས་སོ། ལ་དོན་ཕྲད་ས་སོ་རེད་བ། ཡང་འཇུག་ས་ལ་སོང་ཙང་ག་རེ། ལ་དོན་ཕྲད་ག་འགྲོ་གི་རེད། ས་ཡང་འཇུག། མ་རབས་སུ་གྱུར་ཞིང་གྱུར་ཏེ། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ག་མིང་གཞི་རེད་ད། འདོགས་ཅན་ཡ་བཏགས་རེད་ད། ཡ་ཞབས་ཀྱུ་རུ་རྗེས་འཇུག་ར། རྗེས་འཇུག་ར། ཏ་འགྲེང་བུ་ཏེ་ལ་གཅིག་ཕྲད་རེད་བ། ཡ་ད་ཁྱོད་རང་མོས་བྲིས། ད་ཅང་ད་ག་ག་ནས་བྲིས། ཉིན་རེ་ལས་ཉིན་རེ། བུ། དབུ་སྐྲ་རིང་དུ་གྱུར་ནས། འོ་འགྲིག་ཤག། ཉིན་རེ་ལས་ཉིན་རེ། གཤིས་ཀ་འཇམ་དུ་ གྱུར་ནས་ཨ་ལ་དཔེ་ཨ་ལོ་གཤིས་ཀ་འཇམ་དུ་གྱུར་ནས། ཐུགས་གཤིས་བཟང་དུ་གྱུར་ནས་ཟེར་འགྲིག་གི་རེད་ཡ།